All right, ཚང་མ་ལོ། ད་ང་ཚོ་ཟམ་པ་རོ་ཊར་ཌམ་གྱི་ཟམ་པ་སྐད་གྲགས་ཚོགས་ཡོད་ས་ད་འོ་དེ་འགྲོ་བསྡད་ཡོད། ད་ལྟ་དེ་ང་མཉམ་དུ་དེ་སང་ག་སླེབས་བསྡད་ཡོད་ལེ། སང་ག་བཀྲ་ཤིས་བདེ་ལེགས་ལ་ད་ཡ། ཨོ་བཀྲ་ཤིས་བདེ་ལེགས། ཟམ་པ་སྟེང་འོག་ལ་ས། དེ་རུ་རེད་ཤག་ཟམ་པ་ལ་ནི་ཟམ་པ་ཡོད་ས་རེད། ད་ནི་ད་ལྟ་པོར་ཊི་རེད་ཤག་དེ་གྲུ་གཟིངས་ག་ཅིག་གྲུ་གཟིངས་མང་པོ་ཞེ་པོ་ཞིག་འདུག་རེད། ང་ཚོ། རེད། ཝའོ། མཐོང་དེ་ར། ད་ང་ཚོ་ཆུ་སའིཌ་ལ་སླེབས་སོང་། ད་ང་ཚོ་ཆུ་སའིཌ་ལ་སླེབས། ཆུ་སའིཌ་ལ། འདི། Abu, so this is the train. Rotterdam is the third largest port in the world. Third largest. It used to be, it's the largest in Europe, but it's probably older than the ones in China and Singapore. But largest port. དེ་བཞིན་ཁོང་ཚོ་ད་ག་འདྲ་ efficient crane ཚོ་ད་ཚང་མ་དེ་ཅ་ལག་དེ་ efficient ད། ཨ་ཅག་port pavilion. But the Rotterdam port, Rotterdam is just the whole city is like a main port. That's why it became so famous. ཀ་ནེག་བྱེད་ས། So ཚང་མ་དེ་ Amsterdam is part of main Europe, right? འདི་རྗེས་ལ་ཁོང་ཚོ་ཅ་ལག་བསྐྱལ་ན་ Sweden དང་ Northern country ཚང་མ་འདི་ནས་ཐོན་གྱི་འདུག་དེ་ཉིན་ཐོན་གོ་ར་རོ་ཊར་ཌམ། ཡོད་ན་མེད་ན་རེད། ཨ་ཅག་དེ་རོ་ཊར་ཌམ་དེ་འདིར་འདུག་ཨ། Port. Export import བྱེད་ས་གི་ གྲུ་གཟིངས་ཀྱི་ main port. Main port area རེད། ཨོ་ཁེ། ད་ལྟ་ཕ་སའིཌ་དེ་གྲུ་གཟིངས་ཡ་ཆེན་པོ་འདུག་ད་ཁྱེད་གྲུ་གཟིངས་ཡིན་ས་མ་སྐྱེ་བོ་དེ་བས། གྲུ་གཟིངས་ཆེ་ནི་ས་ཚང་མ་ main port ལ་ཁྲིད་ར། This is just a channel, canal ར། Where ocean, sea ར་ལུག་ར། ཕ་སའིཌ་དེ་ར། ད་གྲུ་གཟིངས། འོ་ད་གྲུ་གཟིངས་ཆེན་པོ་ཆེན་པོ། ཝའོ། ཚོང་རྒྱག་ས་པུ་ར་དེ་ལ་རེད་དོ། དེ་ main area རེད་དོ། དེ་ main area ས་ཆ་ main གཅིག་རེད། ད་ལྟ་ཁོས་ལབ་ནང་བཞིན། ཅ་ལག་ export import བྱེད་ས། ཀ་ནེག་བྱེད་ས། གྲུ་གཟིངས་ནི་ཆུ་ལམ་པ་བརྒྱུད་ནས་འགྲོ་ས་ཅིག་རེད་བ། དེ་གྲུ་གཟིངས་འོ་དེ་བརྒྱུད་ main དེ་རེད་ལ། So that's why Rotterdam is very famous because of this business. Business གི་ས་ཆ་ཆེན་པོ་ཅིག་རེད་དོ། Oh my God, I can't climb up. Yes, ཚང་མ་ Squid Game players ང་ཚོ། One, two, three, four. One, two, three, four. Squid Game, Squid Game མ་ཚར་ན་out, out, go out. How many? Go out. I was already out. I didn't even get out. Doga out, Sherab out. Don't jump. Okay. Okay. ད་ང་ཚོ་དེ་ཡ་རེ་རེ་བྱེད་ད་འདྲ་བ། ད་ང་ཚོ་སུ་ཨག་ཤ་ར་ཡོ་ཨའུ་ཊི་རེད་ད་ཨའུ་ཊི་གེམ་ཨ། ཨ་ནི་ད་སུ་ཝང་ཅི་མ་བབ་ཀྱི་མ་ར་ནི། དེ་ལ་གེམ། སང་ག་རེད་ཨེ་འདྲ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 ། ང་ཚོ་དེ་ཨ་སི་ག་ཛ་ར་ཀེམ་པས། ཨོ་ཁེ། ད་དེ་ང་ཚོ་ད་གྲུ་གཟིངས་ཁུ་རུ་སི་ཕའི་ཁུ་རུ་སི་འདུག་ཁུ་རུ་སི་ཡོད་ཆེན་པོ་འདུག་ཨ་ནི་འདི་ཟམ་པ་ཞིག་འདུག་འདི་ཟམ་པ་འདི་ལས་ད་ཟམ་པ་འདི་ད་འདི་འགྲོ་འདུག་ཡ། སིག་ནེ་ཅར་བྷི་རིཇ་གཅིག་པ་གཅིག་རྐྱང་འགྲོ་འདུག་སོབ་ད། སིག་ནེ་ཅར་བྷི་རིཇ་ཡོད་རྒྱ་ལི། ད་ལྟ་ང་ཚོ་འདི་འཛེགས་སོང་། འདི་ང་ཚོ་འདིར་འདུག་ཊེ་ནིས་རྩེ་མཁན་ཡོད་རེད་བ། ལས་རེད་ཁྱིམ་ཉག་ཁ་ལ། ཁ་ཡི་ད་གྲུ་གཟིངས་ག་འདྲ་ཚ་བོ་འདུག་གྲུ་གཟིངས་ད་ག་འདྲ་ཚ་བོ་འདུག་ད་ང་ཚོ་ཕ་སེ་འགྲོ་ཕེ་ཁུ་རུ་སི་ལྟ་བ་འགྲོ། ཁུ་རུ་སི་ཡོད་ཆེན་པོ་འདུག་བ། མཐོང་མྱོང་མེད་ཨ་རྩ་ལ་དངོས་གནས། ཨའི་ད་ནོ་བ་ལ། ད་འགྲོ་རོགས་ཕ། Sherab, you'll have to go again. ཀྱེ་ཧོ་ལེ་ཐུག་ཏུ་དེ་ད། འགྲོ་དུ་འགྲོ་དུ་ཤར་ད། ཧོ་ད་འགྲོ། ཤོར། འགྲོ་དུ་ཤར་འགྲོ་དུ་ཤར། This there, this break there. This go go stress you. Alright, ད་ང་ཚོ་འདི་ཐོག་ཁ་འདི་སླེབས་སོང་སྒང་དེ་ལ། ད་ང་ཚོ་བྷི་རིཇ་དེ་ག་རང་འགྲོ་དུ་ཡོད། ཨ་ནི་འདི་སའིཌ་ལ་སིན་འདི་ལྟ་ད། འདི་སའིཌ་དཔེ་ཁྱིམ་ཉག་ཁོ་ཚོ་གི། ཁོ་མོ་ཡོད། ཊི་ཧའུ་སི་ཟེར་ཅིག་རེད་ཤག་དེ་ཡ་རྫིག་པོ་ཞེ་པོ་ཞིག་འདུག་ལ། ཚར་རེད། ཨོ་ཀེ། གྲུ་གཟིངས་དེ། Gate Bridge Mouth Harbour། ཨ་ནི་འདི་ང་ཚོ་ནམ་རྒྱུན་མུ་བི་ལྟ་བུ་དང་དེ་ལ་མང་པོ་མཐོང་མྱོང་ཡོད། སིན་འདི་འདི་ཡོད་ར། Wow. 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 ཏི་སེ་ཀིའུ་བཏང་གི་འདུག་ལ། ཏི་སེ། ཏི་སེ་ཀིའུ་བཏང་གི་འདུག་ལ། ལ་བོད་སྐད་རྒྱག་ད། ད་ཕར་ལ། ཝའོ། ད་སིན་ད་ཕར་གྲུ་གཟིངས་ཆེན་པོ་གི་ཕེ་དེ་ཁྲུ་སི་ཕེ་དེ། All right, ད་ཁྱོད་ཚོ་དེ། ཁྲུ་སི་ག་འདྲ་ཆེན་པོ་མཐོང་ད། ཁྲུ་སི་དེ་ད་ཉི་མ་ཕར་ཤར་ར་ཡ་སྙིང་རྗེ་མོ་མཐོང་གི་འདུག་ཝའོ། ད་ང་ཚོ་ཕར་ཚུར་འགྲོ་ར་མ་སོང་། ཨོ་ཡ་ད་འཇོག་ལ་སོ་ཧ་ལ་ང་ཚོ་ཇ་འགྲོ་བཏུང་བསྡད་དེ་ཡོད་མིན་ཀོ་ཧྥི་འགྲོ་བཏུང་། ད་ང་སྦ་ཁུག་ཚད་པ་ཕོན་མི་འདུག་ཡ་ཕོན་ལ་ཞིག་གེ། ཅོག་ལངས། ད་ཅི་ཟམ་པ་ནས་ཚུགས་ལེར་ད་ཟམ་པ་ཡང་ཕར་རང་ཅག་འགྲོ་བསྡད་ཡོད། རང་ཚོ། དེ། འཕགས་པའི་གྲུ་གཟིངས་དེ་ཕར་འདུག་ཨ། དེ་སིག་ནེ་ཅར་བྷི་རིཇ་འགྲོ་ཞིག་འདུག་དེ། ཨེ་ཆེན་པོ་འདུག་སིག་ནེ་ཅར་བྷི་རིཇ་འགྲོ་དེ། ད་ང་ཕོན་ཕར་ལྷག་སོང་ང་ཚོ། ད་ཅི་གཅིག་ག་ལ་རྒྱུག་ཤར་འགྲོ་སླེབས་འགྲོ་ཕྱིན་སོང་། རྒྱུག་ཤར་སླེབས་འགྲོ། གྲོད་པ་རྗེས་ར་ཕོན་མ་ཁྱེར། སྟབས་ས་ཕག་པ་ཡོད་ས། ང་ཚོ་ཝ་ཝན་སླེབས་འདི་ཝ་ཝན། དེ་ཡིན་ནས་ཕར་ཚུར་ཚུར་སླེབས་རོགས་འདི་དེ་དེ་པ་རུ་ཅི་ལ་རེད། བ་འགྲོ་ད་ང་ཚོ། ཉང་བཟོ་ལེ། དཀའ་ལས་ཁག་ས་ཁ་ཞོགས་ཀས་ནས་གོམ་པ་རྒྱག་རྒྱག་རྒྱག་ད་རྒྱུག་ཤར་སླེབས་ཡ་གི་ཤུགས་ཡོད་མི་འདུག་ད་ཕོན་ཕར་བཞག་ཤོར་ད་ད་དུང་ང་ཚོ་རྒྱུག་ཤར་སླེབས་ཐུབ་ཀྱི་མ་རེད། གཞན་པ་ད་ཡང་རྒྱུག་ཤར་ཧོར་ལེན་ལེན་ག་འགྲོ་ཡ་རོ་ཡ། ད་འདི་ཁོ་ར་མི་འདུག་ད། རླུང་རྟ་རྒྱུག་ན་ནི་ཁྱི་ཡོད་མ་རེད། རླུང་རྟ་ཡོད་ན་ནི་ཁྱི་ཚ་རེད། ཕོན། ཨ་བུ་ཀ་མ་ཕོན། རོ་ཊར་ཌམ་ལ་ལྷག་རེད་ལ་ཡ་འདི་ཆགས་རེད། Oh my God. ཡ་ད་རྒྱུག་ཤར་འདི་སླེབས་ཤོག་ར། ཨ་ཀ་རེ་ག་ས། ཁོང་ད་ཟམ་པ་དེ་almost cross ཆགས་འགྲོ་འདུག་དེ་ལ་དེ། ཕབ་པའི་རྡོ་ང་ཚོ་འདི་ག་ལ་རྫ་རྒྱུག་ཤར་འགྲོ་སླེབས་ཕྱིན་པ། ད་དེ་མ་སྐྱེན་ཚ་ནི་མ་ཕབ། ཨ་ནི་ཕ་ཡི་ད་འགྲོ། ཕབ་པའི་ལ་པོལ་འགྲོ་རྒྱུ་རེད། འོ་འདི་ལ་ཕོན་བཞག་ཡོད་ད། ཚོ། ད་ད། སིང་ལ་བཟོ་ལ་ཡི། རོ་ཊར་ཌམ་ལ་ཡང་ཕོན་ཨན་ཌོ་རོའིཌ་རེད་ད་ཨན་ཌོ་རོའིཌ། ཝན་པ་ལ་སི། Oh God, ཅོ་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 ཅོ། ཅོ་ཅོ་ནི། ཡོ་ཤོ། ཕོན་ཡོ་ཤོ་ལེ། ས་ཕའི་ཟམ་པ་ནི་པུ་ར་ནི། འདི་ཟམ་པ་འདི་པུ་ར་ཀོ་རོ་སི་ཕྱིན་ལེ་ད། ད་ཟམ་པ་སོ། འདི་ཟམ་པ་འདི་གང་ཚ་ཀོ་རོ་སི་ཕྱིན་ལེ་ད། ཧ་ཡོ། ཡོ་ཤོ་ཀེ། ཡོ་འགྲོ་མི་འདུག་ད་ཀེ། ཁ་ན་ན་ཡོ་དེ་བ་ལ་སའིཌ་ལ་མི་བསྡད་མཁན་དེ་འདྲ་འདུག་ཡ། Means homeless དེ་རེད་ཡོ་སའིཌ་ལ་བསྡད་མཁན་འདུག་ཨ་དེ་སའིཌ་གཅིག་མཐོང་ས་ན་ཡོ། ཁྱི་ཚ་ད་དེ། ཨ་དེ་གི་དེ་ལ་ཡོད་ན་ཡོད་རེད་ད་དེ་རྒྱབ་ལོགས་དེ་ལ་ཡོད་ས་མ་རེད། ཨ་ཧོ་ཕོན་བརླག་ཚར་ཤག Oh my God ཕོན་འདུག་དེ། ཕོན་འདུག་ལེ་ཕོན་འདུག་དཀོན་མཆོག་གསུམ་ཐར་དེ་འཁོར། ཐར་དེ་ལེ། ཕོན་རག་ཕོན་རག་ཨོ་ཙི་རི། ཐོ་སེ་དཀོན་མཆོག་གསུམ་ཟིང་ལགས་ལེ། ཕེ་རེ་ལ་ཡིན་ཕོན་རག་སོ་ལ་ཡིན། ཨ་མ་ཀེ་ཕོན་བརླག་མི་འདུག་གེ་སྟབས་ཡག་ས་འདི་འདྲ་ཐག་རིང་པོ་ནས་འཛག་ཕ་ཚོ་ནི་པུ་ར་ལས་དཀོན་མཆོག་གསུམ། འདི་ཆུ་ཞིག་འདུག་འདི་གང་ས་ཀོ་རོ་ཕྱིན་ལས་སུ། Oh my God, ཐང་ཆད། མོ་སེམས་པ་ཡན་དེ་བི་ཌིའོ་པར་བ་འདྲ་བཞག་དུས་ཡ། ངས་གལ་ཏེ་ཕོན་བཏང་ས་མཐོང་གི། བི་ཌིའོ་ནང་མི་འདུག་ཁོ་ཅིག་ཕོན་ལ་ཡོ། ཕོན་ཡར་ལེན་བྱེད་འདུག་ག་ལ་ཡོ། དུས་དུས་བི་ཌིའོ་ནང་ལ་ཡོ། ངའི་ཕོན་བཞག་རྒྱུ་དེ་མཐོང་གི་འདུག་འདི་བརྒྱུད་བྱས་སླེབས་ད། གཞན་པ་དྲན་གྱི་མི་འདུག་ག་བ་བཞག་བཞག་बच गया भाई, रोटरडैम में फोन। ལ་འགྲོ་ལ་འགྲོ་ཆིས་ད་ཐར་སི་ལ་མ་སོ། དེ་ལ་ཇོ་རིན་པོ་རྒྱུག་ཤ་ལེན་ཞུ། གནམ་གཤིས་དེ་འདྲ་གྲང་མོ་འདུག་ར། ཝའོ། འོ་ནས་འདི་ད་དེ་ཡོ་འདི་ད་སི་ཊི་འགྲོ་རེད། ད་ད་ཡང་ཕོན་དྲན་པ་བརྗེད་ཚར་ད་ཡ། ཕོན་རག་ཚར་ར་འགྲིག་ཚར་ད། ཨ་ཡ་ཤེ། ཕར་ཕྱིན་ལ་ན་ཕོན་ལ་ན་ག་ད་མི་འདུག་ད་ཡ། ནང་ལོགས་ཀོན་ཊེག་མང་པོ་རོ་ཨ་ནི། འོ་དེ་ད་གར་ཅོག་ཕྱི་བོ་ན་བསམ་སོ་གལ་སྲིད་ད་ཕོན་ལ་ག་རུ་ཕྱིན་ན་ཀོན་ཊེག་གི་ཡ། So beautiful place. I like it. Rotterdam. ཨ་ཆུ། ད་ night view ཤིན། Night view. ཕ་པའི་ཁྲུ་སི་དེ་ཡོད་ཆོམ་པོ་འདུག་ཡ། དེ་ཕ་ཏུ་འགྲོ་ར་མ་ས། ཡིན་པ་ལྟ་དེ་ན་མ་གཏོགས། ཨ་རི་སེ་ཏ། ཆུ། Alright, ད་ཁྱོད་སུ་ལྟ་ད་ད་ཅི་ང་ཚོ་དེ་པོར་དེ་དེ་པོར་དེ་ཚུར་སླེབས་པ་དེ་པོར་དེ་ཚུར་སླེབས་པ། དེ་ད་ག་འདྲ་སྙིང་རྗེ་མོ་འདུག་དགོང་དག་ག་ཅི། Night view ག་འདྲ་ཚ་བོ་འདུག་ལ་ཡི། དེ་པོར་དེ་སྐད་གྲགས་ཚ་བོ་ལ་ཟ་བ་ད་ཅི། སྐྱ་ཆ་རང་སྐྱ་ཆ། ག་འདྲ་སྙིང་རྗེ་མོ་འདུག་གྲོགས་ཆེན་པོ་འདུག་ལ་ཡི། ད་ལྟ་ང་ཚོ་ཨེམ་སི་ཊར་ཌམ་དུ་རོ་ཊར་ཌམ་ལ་འགྲོ་དེ་རོ། དེ་ནས་ས་ཆ་གཞན་པ་སྦེལ་ཇམ་ལ་འགྲོ་ཡ་རེད། སྦེལ་ཇམ་ང་ཚོ་ད་རིང་ང་འགྲོ་ཡ་རེད། དེ་ནས་ཧྥ་རན་སི་ལ་འགྲོ་ཡ་རེད། ཧྥ་རན་སི་ད་རིང་8ལ་ཕར་ལ་ཊོག་ཤོ་འདུག་ར། ཕར་ལ་ར་དེ་ནས་ང་ད་རིང་10ལ་སུའི་སི་ལ་སླེབས་ཡ་རེད། Woo, see you guys. Okay, ད་ང་ཚོ་ཕོ་རེ་སི་ཊོ་རན་ལ་ཝེ་ཊི་ནམ་སི་ཁ་ལག་ཟ་སར་སླེབས་ཡོད་ད། ཚང་ཁ་ཟ་ཁང་འདི་ཚང་ཁ་ཚ་བོ་ཞུ་འདུག་ད། ཟ་ཁང་ཚང་ཁ་ཚ་བོ་ཞུ་འདུག་ད། ངས་བསྡད་ས་ར་ཁོ་དེ་ཁོ་ཁོང་ཚོ་འདི་ཟ་ཡིན། ཁ་ལག་ཞིམ་མྱོང་འདུག་ད། འདི་ཝེ་ཊི་ནམ་སི་ཁ་ལག་སྐད་གྲགས་ཚ་བོ་ཞིག་རེད་ལ། ཕོ་ལ། ཕོ་གར་ཟེར་ནས་ཕོ་གར། ཞིམ་མྱོང་ཅིག་ཟ་བ་རེད། ཨེ་འདྲ་ཞིག་ནང་ལོ་ཐུག་པ་འགྲོ་ཡོ། ཐུག་པ་བྱས་དེ་ཧེལ་ཐི་ཚ་མྱོང་གོ་འདུག་ཡོ། ཨེ།